संघं शरणं गच्छामि। संघं शरणं गच्छामि। बुद्धं शरणं गच्छामि। बुद्धं शरणं गच्छामि। धम्मं शरणं गच्छामि। བཅོམ་ལྡན་འདས་སྐུ་ངོ་མས་ད་བྱིན་རླབས་གནང་བཞག་པའི་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཡ་ཨ་ནི་བསྟན་རྒྱས་སྨོན་ལམ་བཏོན་ཡ། ཨ་ནི་ཚང་མས་ཞེས་དངོས་གནས་དྲང་གནས་ཀྱི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར། གང་ལྟར་འཛམ་བུ་གླིང་དེ་རིང་ཁ་སང་ཅིག་འཁྲུག་པོ་ཞེ་པོ་ཅིག་དངོས་པོ་ཡར་རྒྱས་ཤ་ཕྱིན་ཡོད་དེ། སེམས་འཁྲུག་པོ་ཞེ་པོ་ཅིག་ཆགས་སྡང་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་དེ་འདྲ་དེ་ཁ་ཐུག་དེ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་བྱམས་བརྩེ་དང་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡག་གི་བསླབ་བྱ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་དེ་རིང་དེ་བསྟན་ཆོག་དེ་ངས་སྨོན་ལམ་རྒྱབ་བྱས་འདུག་ཟེར་ཡིན། ད་བོད་ནང་གི་མི་དེ་དེ་ལུས་པོའི་ཆ་ནས་ད་ང་ཚོ་དང་ཁ་ཁ་རེད། ཡིན་ནའི་ནང་བསམ་བློའི་ཐོག་ནས་དད་པ་དང་ཞེན་ཁོག་ཟེར་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་གི་མི་མང་དེ་དེ་ཧ་ལས་པའི་ད་དད་པ་དང་ཞེན་ཁོག་ཡོད་བསྡད་པ་ཅིག་རེད། རེད་བ། ཨ་ནི་ངས་སྨོན་ལམ་རྒྱག་གི་ཡོད། ཨ་ནི་ཁོང་ཚོ་དེ་ཡི་དེ་པའི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡག་གི་པའི་ཚིག་འདི་གསོལ་བ་རུ་གཅིག་པའི་སེམས་ནང་ལ་ཉར་བསྡད་ཀྱི་ཡོད་རེད། ཤེས་སོང་ཨ། ཨ་ནི་ངས་རྟག་པར་སྨོན་ལམ་རྒྱག་གི་ཡོད། ཨ་ནི་ག་ལེ་ག་ལེ་ལ་ཁོ་བདེན་པའི་མཐའ་གསལ་ཡོང་ཡག་ཅིག་ཏན་ཏན་ཡོང་གི་རེད།